དངོས་པོ་ཚ་ཅི་རེད་ཅི་བཟོ་གི་འདུག་དེ་གི་ཝང་ཧུང་ཆུ་འགྲོ་ཚ་ལེ་རེད། ཨོ་ཡ། ལོ་20་ཁ་ལ་ཡ་གས་དེ་ནི་ཝང་ཧུང་ཚ་ལེ་རེད། ངེད་གཉིས་འདྲ་རེ་བའི་སྒོ་ནས་ལོ་10་ཚ་ཁ་ནས་ལོ་ཝང་ཧུང་ཚ་སོང་ལེ་རེད། ཁྱེད་གཉིས་དགའ་དགའ་བཏང་རྗེས། ངེད་གཉིས་ད་ལྟ་བཟོ་གི་རེད་དེ་ལོ་18་ཀྱི་ཁ་ལ་སི་ཡག་མ་རེད། མི་མགོ་660་ལྟད་མོ་བསྡད་དེ་འཇིག་རྟེན་གྱི་ཁ་ལ་མ་ཚ་སི་ལེ་མ་དགའ་དགའ་བྱེད་ཀྱི་བཏང་རྗེས། མ་སི་བག་ཅན་རེད། ཨོ། ད་ཅ་ལག་ཉོ་གི་སི་དེ་ལེ། ཡ་ད་ཤེས་ཡས་ཉོ་གི་བཙོན་འདི་མ་ཐམས་ཅད་ཀྱི་པ་པ་པ་རེ་ན་ཤ་ཨ་ཀྲོ་ཤོག་ཅིག་དགའ་དགའ་བྱེད་ཀྱི་ཐམས་ཅད་དགའ་ཅིག་ཟ་ཧ། ཡ་ད་ཤེས་ཡས་འདི་རེ་བའི་སྒོ་ནས་ཁྱེད་གཉིས་དགའ་དགའ་ཐམས་ཅད་རྒྱ་མ་ཤི་འོ་ལེ་རེད། དྲི་མ་ཞིམ་སྒོ་ནས་བཙོ་གི་རེད་དེ་ད། ཀྲུང་གོ་ཁ་བོ་ལ་བཙོ་གི་རེད་དེ་ད། ཤན་ཧྲུ་ཆི་འདྲ་མོ་གི་ཆི་འདྲ་རེ་ཁ་འོང་གི་བཙོ་གི་རེད་དེ་ཆུ་ཚོད་5་6་དེ་རེད་འདོག་ཐུབ་ལེ་རེད་ལེ། གོ་ཟེ་ཁྲི་ཚ་ཚ་མོ་ནས་ད་ཤེས་དེ་དྲི་མ་ཞིམ་པོ་མ་དེ་བཙོ་གི་རེད་དུས་ཉི་མ་5་6་དེ་རེད། ད་གོ་ཟེ་གི་ཁ་ལ་དེ་མ་རེད་བཙོ་སི་ཉི་མ་གཙང་ས་ཐོག་ནས་ཡག་གོ་ཤོག་མ་ཚིག་པ་གི་བཙོ་གི་རེད་དུས་གོ་ཟེ་ཀ་ཀ་གི་ཁ་ལ་སྣབས་ལོག་རྒྱུ་རྫས་ལེ་འདྲ། སི་པི་ལོག་རྒྱུ་རྫས་ལེ་འདྲ། དེ་གི་རེད་དེ་བཙོ་སི་ཐོག་ནས་ད་མ་དེ་བཙོ་སི་ཉི་མ་གཙང་ས་ཐོག་དེ་ནི་ཨོ་ཡ་ཡག་གོ་ཤོག་ཡག་ག་གི་ཅི་ཅི་བཏང་རྗེས། དེ་ན་རྩེ་ཚད་དེ་བཙོ་གི་རེད་དུས་ད་ཤོག་ཁ་རྩེ་གི་ནང་ལ་གྲོགས་འོ་ལེ་རེད་དུ། ཤོག་ཁ་རྩེ་གི་ནང་དུ་ནི་གྲོགས་འོ་འདི་དེ་ན་ལ་ཨོ་ཡ། རྩེ་ཁྱེད་རྣམ་པ་ཐམས་ཅད་ལ་ཡིད་འོང་ལེ་རེད། ཁྱེད་རྣམ་པ་ཐམས་ཅད་ང་ཉོ་འགྲོ་ལེ་རེད། རྩེ་ཆུ་འགྲོ་ཡིད་འོང་ལེ་རེད། ང་ཚོ་གི་ཁྱོད་ལ་ཡིད་འོང་རྒྱུ་འདི་ཁྱོད་བེད་སྤྱོད་གཏོང་། ཁྱོད་གི་སྒོར་མོ་800་ལ་དེ་ཨོ་ཡ་བེད་སྤྱོད་གཏོང་ཁ་མ་ཟེར། ངའི་གི་ཁྱོད་ལ་ཡིད་འོང་རྒྱུ་འདི་ཁ་ཕོ་ཨོ་ཡ་ཉི་མ་5་6་དུས་ལ་ཚོད་ལྟ་གྱིས། དྲི་མ་འདུག་ཤོད་དུ་དུས་གོ་ཟེ་ད་ཤོད་དུ་དུས་རྫས་བསྡད་པ་ནང་བཞིན་ཤེས་བསྡད་པ་ནང་བཞིན་ཨེ་ད་དུས་ཁྱེད་གཉིས་དགའ་དགའ་ཐམས་ཅད་རེད། མི་ད་ནི་རྩེ་བེད་སྤྱོད་གཏོང་བཞག་ནི་ཆི་མི་འདུག་ཨོ་ཡ། གྲོགས་ཀྱི་རིམ་པ་དེ་སེ་ཐུ་ལ་གི་ཁ་ལ་ཡན་ལག་སུན་ལ་གི་ཀི་ལ་ང་ཚོ་གི་རྒྱ་འགྲོ། ཡ་ཉོ་གི་བཙོན་འདི་མི་ཐམས་ཅད་གི་གོམ་པའི་ཁ་གྲུ་གྲོ་གྲོ་རེ་རྒྱབ། ཏོ་ཧྲོ་འུ་པ་པའི་ཆེ་རེ་མ་ངའི་ཐུགས་ཚིག་མཛད་དེ་ད་ཤི་མ་དེ། ད་སྐད་འཕྲིན་ལྕགས་སུ་གཏོང་ལས་རྫུན་དོ་ཡོང་དེ། ན་བཙོང་རྒྱུ་མེད་ལེ་རེད། ཡ་གི། ཅོ་ཡ་མེད་ལེ། འཛམ་གླིང་ཆ་ཟིག་དེ་འདྲ་ཡིད་སེམས་འཁྲུག་མོ་ཡ་གི་ད་ཆི་ད་གོ་ངན་རེ་རེ་བཏང་ནི་རེད། ཡ། ད་མདོ་ཡོང་དེ། ད་ཁྲུ་ཧྲ་གི་ནང་ལ་མ་རྩ་བཙོང་རྒྱུ་མི་ད་དགའ་དགའ་བྱེད་ཀྱི་ཐམས་ཅད་རྒྱུ་མཚན་ཅི་རེད་ཟེར་ན། ཁ་ཉིན་མོ་ཞོགས་ཀ་བཙོ་གི་རེད་དུ་ཆུ་ཚོད་7་པ་གི་ཁ་ནས་ལོང་རྩེ་བཙོང་རྒྱུ་ལས་མི་མགོ་7000་ཁ་ལ་རེ་འཛུལ་དགོས། ད་ཁོ་ཆུ་བཙོ་གི་དུ་6000་ཁ་ལ་རེ་ཉོས་དུས་ཁྲུ་ཧྲ་དུ་ན་གི་ཁྱེད་གཉིས་དགའ་དགའ་ཐམས་ཅད་མེད་ལེ་རེད་དུས། ལས་ཀྱི་མི་ད། ད་ཁ་ངོ་ཤང་དུ་དགོས་ལེ་དེ་ཆི་ལེན་འདི་ལས་ཆུ་ཡ། ཁྱེད་གཉིས་དགའ་དགའ་བྱེད་ཀྱི་ཐམས་ཅད་པ་དེ་ཚོ་མ་ནི་བསྡད་ཨ། དུང་འདི་ཅ་ལག་ངོ་སྤྲོད་པའི་མ་ནི། རེད་རེད་རེད། ཨ་རི་འདྲ་རེ་བའི་སྒོ་ནས་རྒྱ་མ་ཤི་རེ་ཨོ་རི་གོ་ཟེ་ཀ་ཀ་དེ་ད་རང་འགྲོ་དགོས་ལེ་རོ། ཁ་མ་འདྲ། སྡེ་ཚོགས་རྫས་ལེ་འདྲ་ཨ་རོ་བོད་པ་ཚོ་གི་དེ་ནི་ཤེས་ཡས་དབུས་ཤར་ཁྲོད་ཐམས་ཅད་ཚོང་ལས་གསར་བ་ལས་ཀ་གྲོལ་ས་མོ་འདྲ་ལེ། ཨོ་ད་ཡ། ད་ཚོ་གི་རེད་དེ་གོ་ཟེ་ཀ་ཀ་གི་ཁ་ལ་སྣམ་ལོག་རྒྱུ་སི་པི་ལོག་རྒྱུ་རེད་ད་ནི་ད་མ་རེད་ནི་ཁྱེད་གཉིས་དགའ་དགའ་གི་དུས་ཆོག་ལེ་རེད། དངོས་པོ་ཁྲ་ཆེ་གི་བཟོ་ལས་ཚེ་རིང་གི་ཐམས་ཅད་མ་ཚིག་པ་གི་བཟོ་གི་རེད་དུས། དྲི་མ་དེ་བཙོ་གི་རེད་དུ་ཉི་མ་5་6་དུ་ལོ་པོ་ཁ་དེ་མ་རེད་ནི་ཧོ་ཡ་བཙོ་གི་རེད་དུ་ཚེ་རིང་གི་ཐམས་ཅད་ཡག་ཐུག་ཆོག་ལེ་རེད། རེད། ཁྱེད་རྣམ་པ་ཐམས་ཅད་དངུལ་བེད་སྤྱོད་གཏོང་བཞག་ལེ་འདི་རྩ་བ་ཉིད་ནས་ཁ་ཕིག་དགོས་ལེ་མ། རེད། ང་ཚོ་ཁྱེད་རྣམ་པ་ཐམས་ཅད་ལ་ཆུ་བཙོ་གི་དུ་ཕིག་བཞག་ལེ་འདི་བེད་སྤྱོད་གཏོང་ཡག་མོ་མི་ལྡན་ནི་ཡག་གོ་གོ་རེ་རེ་ལ་རྒྱ་མ་བཞི་རེ་འོ་ལེ་རེད། ཤང་ཙི་ཙེ་གི་ནང་ལ་གྲ་འོ་ལེ་རེད། རེད། ཕ་ཙི་བཙོ་གི་རེད་དུ་སྒོར་མོ་80་ཆག་གི་རེད། ཡན་ལག་སུན་ལ་གི་ཀི་ལ་ང་ཚོ་གི་རྒྱ་འགྲོ་ཡག་མོ་མི་ལྡན་ནི་ཡག་ཐུག་གི་ཀི་ལ་རྒྱ་འགྲོ་བོད་ཆུ་ཆབ་མདོ་ནས་ཀྲུང་གོ་དྲ་ཚིགས་གི་ནང་ལ་ཀི་ལེ་རེད་རེད་ལེ་གོ། རེད། མ་ཚད་པ་ཤོག་འདི་འདྲ་རེ་བའི་སྒོ་ནས་དེ་ནི་དངོས་པོ་ཁྲ་ཆེ་རེད། ཤེས་མི་དགོས་ཁ་འགྲོ་བའི་ཁྲ་རེད། ས་མི་དགོས་དངུལ་ཁ་མེད་ལོ། ས་མི་དགོས་དངུལ་ཁ་མེད་ལོ་རེད། འདི་ལ་རེད། བུ་ཕ་ཏོ་མི་དགོས་དགྲ་ཐོག་རེད། དགྲ་ནག་པོ་ཏོ་སྟོབས་དེ་རེད། བུ་མོ་མ་ཏོ་མི་དགོས་གནས་ཏོ་ལེ་རེད། གནས་ཁྲིམས་ཏོ་སྟོབས་དེ་རེད། རེད། ཆུ་འགྲོ་རེད་འདུག་ལེ་རེད་ཟེར་ནི་ནམ་རྒྱུན་ང་ཚོ་ཁྲོམ་ཁོག་གི་ནང་ནས་ཉོ་དགོས་ན་འདི་ནམ་རྒྱུན་ཚོང་ཁང་ནང་ནས་ཉོ་དགོས་ན་ཚེ་རིང་གི་ཐམས་ཅད་ཆི་ཚིག་རེད། སྒོར་མོ་40་ཁ་ལ་ཙི་རེད་ལེ། སྒོར་མོ་14་རེད་ང་ཚོ་གི་ས་ནས། ནམ་རྒྱུན་ང་ཚོ་ཁྲོམ་ཁོག་གི་ནང་ནས་ཉོ་དགོས་ན་རྫོགས་གི་རེད་དེ། འདི་འདྲ་རེ་རེ་ལ་རྫོགས་གི་རེད་དེ་ཚེ་རིང་གི་ཐམས་ཅད་སྒོར་མོ་5་དང་། དགྲ་བོ་དེ་གཉིས་ཀྱི་བར་ལ་འགྲོ་ཤོག་ལ་རེད། དེ་ཕྱིར་འགྲོ་ཤོག་ལ་རེད། ཤོག་བུ་འཇམ་པོ་མ་ཨ་ཡིག་བྲིས་འདི་ཡག་མོ་མ། མ་ཚད་པ་གི་རྫོགས་གི་རེད་དེ་ཤོག་བུ་མཐུག་པོ་མ། ང་ཚོ་འདི་འདྲ་རེ་བའི་སྒོ་ནས་རེ་རེ་གི་ནང་ལ་400་རེད་ལྟོས་ཨ། ཁྱེད་གཉིས་དགའ་དགའ་བྱེད་ཀྱི་ཐམས་ཅད་ཐེ་ས་དེ་གི་རྫོགས་གི་རེད་དེ་ཕ་རྩ་བ་ཉིད་ནས་ཟམ་འཇོག་ལ་མ་རེད་ཨེ། ཡོན་ཧྲ་མོ་ཅང་འདུག་ལ་རེད། ཁྱེད་གཉིས་དགའ་དགའ་ཐམས་ཅད་ཨེ། ཐེ་ས་དེ་གི་འོ་མ་ཆི་མང་གི་རེད་དེ་ཨེ། ཡོ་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 ཆུ་རེད་དོ། རེ་རེ་ནུ་ས་ཡིན། ཨ་འདྲ་རེ་རེ་གི་ནང་ལ་400་རེད། ཨོ་ལེ་མ། ཨ་ལེ་མ། ཨ་འདྲ་རེ་རེ་གི་ནང་ལ་400་རེད། ཨ་འདྲ་རེ་རེ་གི་ནང་ལ་ལྔ་རེ་ཨོ་རེད། དགའ་དགའ་བྱེད་ཀྱི་ད་རེད། ད་ཤེས་དེ་མ་དེ་ཆི་མི་ད། ད་ཉོ་དགོས་ཀྱི་ཡོད་ན་ཤང་ཙི་ཙེ་གི་ནང་ལ་འདི་འདྲ་མ་36་ཨོ་ལེ་རེད། རེ་རེ་གཉིས་རེ་ཚོ་བེད་སྤྱོད་གཏོང་ཡག་མོ་མི་ད་ནི་ཡག་ཐུག་གི་སྒོར་མོ་80་ཆག་གི་སེ་ཁྱེད་གཉིས་དགའ་དགའ་ཐམས་ཅད་སྐད་འཕྲིན་ལྕགས་ས་དེ་ན་གཏོང་ལེ་རེད། ཁྱེད་རྣམ་པ་ཐམས་ཅད་ཀྱི་སུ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 ་ཁྱོད། ཨོ་ཡ་སྐད་འཕྲིན་ལྕགས་ས་ཁྱེད་རྣམ་པ་དེ་ན་གཏོང་ལེ་རེད། དེ་ནས་ཨ་རོ་བོད་པ་ཚོ་གི་ཤེས་ཡས་དང་དབུས་གཞོན་ཚོ། མ་ཤེས་ཡང་། དེ་ནས་ཚ་ཚོ་ཚོ། ཨ་རོ་བོད་པ་ཚོ་གི་ཤེས་ཡས་རྫས་ལེ་འདྲ། ཕོ་ས་ཡ་བཟོ་རིགས་ཆི་བཟོ་ཤོག་རེད། ད་ཚོང་རེ་རྒྱབ་ཁྲིད་དེ་དེ་ཁ་མ་དངུལ་སྤྲང་མོ་སྙིང་མ་རེད། ཆི་རྒྱབ་གི་འདུག་བཟོ་ཤོག་རེད། སྐྱེས་པའི་ད་ལྟ་གི་ཁྱེད་ཚོ་ཀྲུང་གོ་ཁ་བོ་ལ་ཧོ་ལེ་མ་རེད། རྒྱུ་མཚན་ཆི་རེད། ཧོ་འགྲོ་རེད་ཛ། ཤ་ཉེ་དགའ་དགའ་ཐམས་ཅད་འཇའ་ཐག་མི་ཤེས་དུས། ཨ་རོགས་བོད་པ་ཚང་གི་ཞི་ཡེ་རྫས་ལ་འདྲ་རེད། དབུས་ཧྲང་ཁྲི་རྫས་ལ་འདྲ། སྡེ་ཚོ་དང་སྲིད་ཚོང་རྫས་ལ་འདྲ། ཏའི་ལི་རྫས་ལ་འདྲ། དེ་ཚོ་འདའ་དགོས་མཁན་ཡོང་ན་རྫོགས་གི་རེད་དེ། དེ་ནས་ཁྱེད་རྣམ་པ་ཐམས་ཅད་ཚོང་ལས་གསར་བ། ཨོ་ཡ་མི་ཁ་ཤས་ཀྱིས་ཁྲི་ཚོ་མང་པོ་རེད་གི་འགྲོ་སོང་གཏོང་གི་རྫོགས་གི་རེད། སྟོང་ཕྲག་སྟོང་ཕྲག་ཚོང་རྒྱབ་རྒྱུ་རེད། བརྒྱ་གི་བརྒྱ་ཚོང་རྒྱབ་རྒྱུ་རེད། ཁྲི་ཁྲི་ཚོང་རྒྱབ་རྒྱུ་རེད། མི་ཚེ་ལྔ་གི་ཚོང་རྒྱབ་རྒྱུ་རེད། རེད་རེད་རེད། ཡ་ད་ཤ་བོ་རྫས་ལ་འདྲ་དེ་ཚོ་ཉོ་དགོས་མཁན་ཡོང་ན། སྐར་མ་10་མི་སྲིད་རྩི་ཕོ་ལས་མ་སྒོ་རྒྱག་འགྲོ་ལེ་རེད། ཨ་ཤ་ཉེ་དགའ་དགའ་ཚོ་ང་སྐད་འཕྲིན་གཏོང་པ་དེབ་ཆེ་ར་ཅི། ཤ་ཉེ་དགའ་དགའ་ཚོ་ཤ་བོ་89། ཨོ་ར་89་རེད། ཡ་པ་དེབ་ཤ་ཉེ་དགའ་དགའ་ཚོ་པ་དེབ་པ་དེབ་པ་དེབ་ཤ་ཉེ་དགའ་དགའ་ཚོ་ཙེ་ཙི་ཤོག་གཅིག་གཉིས། གསུམ། བཞི། ལྔ། དྲུག་བདུན། བརྒྱད། དགུ། 10། ཡ་པ་ལོ་མོ་དེབ་པ་ལོ་མོ་དེབ་པ་ལོ་མོ་དེབ། དེབ་ཚོ་ལས་ཨོ་ཡ། པ་དེབ་ད། ཨོ་ཡ་དེ་ནི་ཤ་ཉེ་དགའ་དགའ་གི་ད། དུ་འགྲོ་རི་དེ་དེབ་པ་དེབ་དེ་ཁ་དེ་ནི་ཉོ་སྒྲུབ་ནང་ཆོག་ལ་ཅིག་ད་ར་པ་དེབ་ཟ་བའི་གུ་འཛོམས་སི་ར་འོ་ནོ་དུ་ན་ལ། ད་ལྟ་པ་དེབ་ཐོན་མ་རེད། པ་དེབ་ཟ་བའི་གུ་འཛོམས་ནི་མི་ཐམས་ཅད་ཀྱི་ཀོ་བི་ཁ་དེ་ནི་གྲོ་གྲོ་རྒྱབ། ཡ། འོ་ཤེས་ཅག་མ་གི་སྐམ་དང་ནམ་མཁའ་ཆེ་དེ་དོ་ཤུམ་ཡ། ཡ་ད་ཁི་ཙེ་ཤོར་གི་ཕ་ཤེས་གྲོ་འདྲ་རེད། ཡ་ཤ་ཉེ་དགའ་དགའ་སི་དེ་དུ་འགྲོ་འོང་འདུག་ལ་རེད། སྐད་ཆ་དུ་འགྲོ་མ་ཤེས་ཟི་ལ། ཡ། དོན་ཡིན་ནོ་ངེད་གཉིས་སྔོན་མ་སྐད་ཆ་བཤད་དུས་འདྲ་ནི། ཡ་བོ་མདོ་ཁམས་གསུམ་གི་བོད་རིགས་ཀྱི་སྤུན་ཟླ་རྣམ་པ་ཁམས་བཟང་སྔ་དྲོ་ཆོས་ཚན་ཚོ་རེད་ལེ། ད་ལྟ་ངེད་གཉིས་ད་ལྟ་འདྲ་ནི་ངེད་གཉིས་སྔོན་མ་ལམ་ཁ་འདྲ་ནི་ངེད་གཉིས་དེང་ཚ་རེ་འགྲོ་རོགས་བའི་སྒོར་མོ་རེ་རག་ནི་རེད་དོ་ལེ་རེད་ལེ། རེད་དོ་རེད། ད་ར་ཨ་ན་སྐྱེ་བ་རེད་ད་ལྟ་འདྲ་ནི་ངེད་གཉིས་དུ་རུ་མ་སྒོར་མོ་རག་ལེ་ཙམ་མ་ཡིན་པ། ཨ་ཡེ་ད་ཁོ་ཞེན་པ་ཆེ་ལོ་འདྲ་དེ། ཁྱེད་ཚོ་ད་ལྟ་འདྲ་ནི་ཨ་སི་ངེད་གཉིས་སྒོར་མོ་རག་ལེ་ཙམ་མ་ཡིན་པ། དེང་ཚ་སྐོར་འགྲོ་འགྲོ་ལེ་ཙམ་མ་ཡིན་པ། མ་འོངས་པ་མ་འོངས་པ་གི་མདུན་ལམ། ཨོ་ཡ། སྤྱི་ཚོགས་ལ་ཕན་ཐོགས་ནི་ཕན་བཏགས་རྒྱུ། ཡ། མི་ལ་རིན་ཐང་འོ་རྒྱུ་དེ་གལ་ཆེན་པོ་རེད་མ་གཏོགས་པ་གི་སྒོར་མོ། དེ་ཚེ་སྒོར་མོ་རག་དེ་བྲིས་ནི་སྔོན་མ་འདྲ་ནི་ངེད་གཉིས་ཆི་རོ་རེད། ཡ་རེད། གང་ཐོག་ནི་རུ་པ་ཕམ་རྒྱ། གང་ཐོག་ནི་རུ་པ་ཆི་ཐོག་ནི་སྒོར་མོ་སྟོང་ཕྲག་རེ་ཟ་རྒྱུ་དེ་རྫོགས་སུ་ཉི་མ་ཙམ་ས་ཐོག་དེ་ཆི་རེད་རེད་ཤེས་ཡིན་རེད། ཡ་ཨོ་ཨོ་ཏུ་གོ་ཏུ་ཏུ་རེད་ལེ། ཨོ་ད་དུ་འགྲོ་མ། བཙལ་ནི་ངེད་གཉིས་ཆི་རེད་ན་དེ་རེད་ལེ་རེད་དེ་ཚོང་དཔོན་པད་མ་དབང་ཆེན་གི་ཆི་རྫོགས་གི་འདུག་ཕ་གི་ལོག་པའི་ཀུང་སི་ནང་ཞོག་ཚེ་དེ་ཡ་པད་མ་དབང་ཆེན་གི་པུ་རི་སི་ཁ། ད་དངོས་པོ་ཁྲ་ཅིག་རེད་གི་ར་ཁ་སིག་པུ་ལ་རི་ན་སི་འདྲ་རེད་མི་སི་ཆུ་ཟེར་མི་འདྲ་རེད། རྫོང་ལི་རེད་པད་མ་དབང་ཆེན་འདྲ་རེད་བི་སྒོ་ནི་དངོས་པོ་ཁྲ་ཅིག་རེད་གི་ཤེས་མ་ཤེས་མི་དགོས་ཁ་འདྲི་བོ་ཁྲ་རེད་སུ་མི་དགོས་དངུལ་ཀ་མེད་ལོ་རེད་ནོ་རེད་དེ་ད་བུ་ཉིད་ལ་ཐུན་འདྲ་སྡུག་གི་ད་ཟེར་ངེད་གཉིས་དེ་མི་ཆེ་མ་བ་ན་རེད་ལེ། ཅི་ཕོབ་ཅི་ཁ་དོག་དུང་ལོང་ལི་མཚམས་མཚམས་ཤ་ཅུ་རུ་ལོ་རེད། ཁ་ཕོ་རུ་མགོ་ན་ཆུ་རེད་ལེ། སྣ་དེ་གི་དྲང་མོ་ཅི་མི་འདུག་རེད་ལེ། ཨ་ཉོ་དེ་གི་ལ་ཁོ་ངེད་གཉིས་ཉམས་མྱོང་དེ་ནི་སྐད་ཆ་བཤད་གི་རེད། རེད། ངེད་གཉིས་ལ་ཉམས་མྱོང་རྫོགས་ལ། ཨ་ཉོ་ནང་ནས་ང་གཉིས་ཨ་ཉོ་ཐམས་ཅད་ཁྱེད་གཉིས་སློབ་གསོ་ཡིན་རུ་ལ་འཇགས་མ་འོངས་པ། ཨ་ཉོ་གི་ནང་ནས་ང་གཉིས་ད་ཀྲུང་གོ་ཤ་ལི་ཆུ་མི་རྫོགས་མ་ནི། མི་རྫོགས། བོད་ཁ་བ་གངས་ཅན་གྱི་ལྗོངས་སུ་ཨ་ཉོ་རྒྱལ་པོ་ངེད་གཉིས་རེད་ལེ་ཏོ་འཛམ་གླིང་རེད། རྒྱལ་པོ་རྫོགས་རྒྱལ་པོ་མ་ད་ཉམས་མྱོང་ཐུབ་ལེ་རེད་ལེ་ཡ། ཉམས་མྱོང་ཐུབ་ལེ་རེད། ཨོ་ད་རྒྱུ་དཔལ་འབྱོར་ངེད་གཉིས་ཆེ་བཞག་ལེ་མཛད་ལེ་འདྲ་ཐོབ་གོ་ས་ཆེ་བཞག་ལེ་རིག་གནས་ཆེ་ཆེ་ལེ་མ་དེ། སྤྱི་ཚོགས་ཀྱི་འགྲོ་ལུགས། རིག་གནས་གལ་རེ་ཆེ་ཆེ་ཕན་ལེ་མ། སྤྱི་ཚོགས་ཀྱི་འགྲོ་ལུགས་གཙོ་ཤེས་དགོས་ལེ་རེད། སྤྱི་ཚོགས་ཀྱི་འགྲོ་ལུགས་མ་ཤེས་ན་དཀའ་ངོ་སྐྱ་ངོ་ཤེས་དེ་དེ་དེ་དྲིན་དུ་ས་ག་སྙན་ས་མི་འདུག་བྱུང་ལབ་བྲིས་བཞག་ནི་མི་ཤེས། སྤྱི་ཚོགས་ཀྱི་འགྲོ་ལུགས་ཤེས་ན་དེ་ནི་དངོས་པོ་ཁྲ་ཅིག་རེད་གི་ལས་རྒྱོ་ལེ་རེད། ངེད་གཉིས་སྤྱི་ཚོགས་ཀྱི་ཉམས་མྱོང་ལེ་རེད། ལོ་ཆུང་གི་གཏམ་རྒྱུད་ཀྱི་ཁྱི་གཉིས་ཤེས་ནི་ཕ་མ་གི་ཁ་ཉོན། བོད་ཡ་ཡག་མོ་གྱིས། བོད་ཡ་ཡག་མོ་བཟུང་ཤ་ཉེ་དགའ་དགའ་ཐམས་ཅད་རིག་གནས་ཡག་པོ་བཟུང་། ད་ར་ང་གཉིས་ཆ་ལོ་ད་ར་ཆ་ཁོ་ད་འདི་ཅོ། ཚང་མ་ཡོངས་རྫོགས་དེ་དོ་གི་རྒྱབ་འདུག་མི་ཁེ་ལ་ཧ་གོ་རེད་ལ། ད་ངེད་གཉིས་འདྲ་རེ་བའི་སྒོ་ནས་སྔོན་མ་འདྲ་རེ་བའི་སྒོ་ནས་རིག་གནས་མ་སོང་། ཟོག་ཏུ་འགྲོ་མི་མེད་ཤ་ཉེ་དགའ་དགའ་གི་ཟོག་ཏུ་ཆུང་ཆུང་སོང་། ཨོ། དེ་ནས་ད་ལྟ་རིག་གནས་དྲང་མོ་མི་ཡོང་དུ་ཤི་དེ་ད། ཨ་ན་ཞི་མི་ཁྱེད་གཉིས་ཞི་མི་མི་ཧོ་རེ་ལྟ་འདུག་ལེ་རེད་ལེ། རེད། ང་ཞི་མི་འུ་ན་འདྲ་རེད་ལེ། རེད། མདོ་ཡོང་ད་ད། ཨ་ཡ་ཨ་འདྲ་ཤང་ཙི་ཁུང་ཨ་འདྲ་ཤང་ཙི་ཁུང་རེད་ལེ། དེ་ན་ཀོན་ཀྲུའུ་བིན་དུ་མི་བཙལ་སྲིད་འདུག་ནི་ཤ་ཉེ་གི་ཀོན་ཀྲུའུ་བིན་དུ་མི་ཐམས་ཅད་ནང་ནས་མི་བཙལ་སྲིད་འདུག་ནི། རེད། ཨོ་ཡ་ཀོན་ཀྲུའུ་དེ་ཡ་ཡ་བཟོ་རེ་འགྲོ་དགོས་དུས་དེ་གི་ཆེད་དུ་ལ། མི་བཙལ་སྲིད་འདུག་ནི་དེ་ནང་ནས་མི་བཙལ་དེ་ལ་བརྒྱ་ཆ་100་གི་སུ་ཐེབས་ད་ནི། ཨོ་ཡ་འདི་འདྲ་ཤང་ཙི་ཙེ་འདི་འདྲ་ཤང་ཙི་ཙེ་ཀོང་ལ་ཡ་ད་མདོ་ཡོང་ད། ང་ཤེས་གི་ང་ཤེས། ཤང་ཙི་གཉིས་མ་ནི་འདུག་རེད། ཤ་ཉེ་དགའ་དགའ་ཚོ་ངོ་མ་ཀོན་ཀྲུའུ་རྒྱལ་བོ་མ་ནི་ཤེས་ཡས་བཙལ་བས་ནི་ཤེས་ཡས་བཙལ་དབུས་ཧྲང་ཁྲི་བཙལ་བས་ནི་བཙལ་བས་དེ་མ་གཏོགས་དེ་ལས་མ་རེད། ཤང་ཙི་ཁུང་རོ་ཤང་ཙི་ཁུང་། མི་མགོ་670་དེ་གི་གཙོ་གི་རེད་དེ། ཡོངས་སུ་རྫོགས་པ་གི་ཀོན་ཀྲུའུ་ཚུར་རྒྱལ་དུ་ནི་རྫོགས་གི་རེད། ཤེས་ཡས་ཤང་ཙི་ཙེ་དབུས་ཧྲང་ཁྲི་ཤང་ཙི་ཙེ་ཡིན་ཡོད། ཤང་ཙི་གཉིས་ཕ་ཁ་ཙི་ཁ་ཡིན། སྒོར་མོ་89་རེད། ཕ་ཚུ་ཏི་རེད། ད་སྒོར་མོ་170། གྲྭ་ཚེ་གནས་དེ་ད་ལེ། བརྒྱ་གཉིས་བཅུ་རོ། 180། 180་ཆེན་པོ་གནས་འགྲོ་གི་རེད། 170། ཨོ་རེད་ཡ། 90་དེ་ན་རྒྱབ་དགོས་ལ་རེད་ལེ། 70་ཟིན་དུ་ད། ཀོན་ཀྲུའུ་ཚུར་རྒྱལ་ངོ་མ་འདྲ་ནི་ཤང་ཙི་རེ་རེ་མི་སྲིད་གཞན་ལས་མ། ད་ད་ལྟ་འདྲ་ནི་རྫོགས་གི་རེད་དེ་མི་རེ་རེ་ལ་ཁོ། མི་རེ་རེ་ལ་ཅི། མི་བཙལ་སུ་ཐེན། ཀོན་ཀྲུའུ་རྒྱབ་ནི་མི་ཁི་ནང་དེ་ནི་མི་བཙལ་སྲིད་འདུག་ནི་ཤང་ཙི་གཉིས་རྒྱལ་རྒྱོ། ཨོ། མ་མ་མ་དུད་འགྲོ་རྫོགས་རྒྱོ་ལ་མ། ད་ཙོང་གོ་ཤང་ཙི་བཙལ། ཨོ་ཡ། དེ་ནི་ཞེས་ཡ་ཤང་ཙི་བཙལ་ཀོ་ཨོ་ཛུ་ཐ་དུད་འགྲོ་ཙི་ཕ་ཞིང་། ཨོ་ཤང་ཙི་གཉིས་ཕ་ཞིང་ལ་རེ་ལ་ཀོ་ལ། ཡ་མོ་མི་ད་ནི་ཡ་ཀི་ཙ་ཅི་གོ་ཀི་ལ་སོ་རྒྱབ་འགྲོ། ཀོ་ལ་ངའི་རྒྱབ་འགྲོ་ལ་རེ་ལ། ཡ་མོ་མི་ད་རྫོགས་མ་ཡ། ཡ་མོ་མི་ད་རྫས་དེ་མེ་ཕེ་ཡི་གོ་ཁོ་འཕེན་ལས་དགའ་ནི། དེ་ཚོ་ཐ་ཅི་ཛུ་རེ་ལ་མདོ་ཡོང་ད་ཚོ་ཐ་བེ་ས་ཨེ། ཚོ་ཐ་བེ་ས་རེད། ཨོ་ཡ། ཨོ་ཡ། ཡ་ཤ་ཉེ་དགའ་དགའ་ཅི་ཅི་ཐམས་ཅད། དོ་ཀ་རྒྱབ། ཙེ། སྐར་མ་1་གི་ཆོག་ཡ་སྐར་མ་1། ཚང་མ་ཡོངས་རྫོགས་དེ་ཤ་ཉེ་དགའ་དགའ་ཐམས་ཅད་དོ་ཁ་ཡ་རྒྱབ་ཤོག་པ་པ་ཆུ་ནང་ཡོད་ལ་ཤི། དེ་ཚར་རེ་འགྲོ་མི་འདུག་ནི་སེམས་ལ་ད་དེ་ཚེ་དེའི་མ་ཤི། ངའི་གི་སྐར་མ་10་བཙུགས་འདུག་ཚེ་ཁྱེད་རྣམ་པ་ཐམས་ཅད་ཚང་མ་ཡོངས་རྫོགས་དེ་གི་དོ་ཁ་ཡ་རྒྱབ། ཚང་མ་ཡོངས་རྫོགས་དེ་གི་དོ་ཁ་ཡ་རྒྱབ་ཤོག་ཨ། གཅིག་གཉིས། གསུམ། བཞི། ལྔ། དྲུག་བདུན། བརྒྱད། དགུ། 10་ཡ། 10། ད་ཡ། མི་ཤོག་མེད་གོང་ཡ། ས་རེད་དེ། ད་ནོ། ཁ་ལ་ཅོ་ང་། ཨ་ཡ་ཤིང་ཁྲོན་ཙེ་གི་ད་ཤ་ཉེ། ག་ལ་ཟེར། ཤིང་ཁྲོན་དུ་ཡོད་རང་རྒྱལ་གྱི་ག་ནི། ཤིང་ནས་དེ། ཕ་དཀོན་མཆོག་རྒྱལ་ཡོད། ཤིང་ཁྲོན་ཙེ་གི་ད་ཤ་ཉེ་ཅོ་ཧུའི་ཕ་དཀོན་མཆོག་རྒྱལ་ཡོད། ཤིང་ནས་དེ་ནང་ན་ཟེར་ད་ཁོ་ཤིང་ནས་དེ་ནང་ན། ཨོ་ད་ཆོག་ཕ་དཀོན་མཆོག་རྒྱལ་ཡོད་ཚོ། ད་རོ་རྒྱབ་ཏུ་སྨད་ཉི་ད་མདོ་ཡོང་ད་ཆོག་ཧུའི་ཀོན་ཟུ་གུ་ཤ་ཉེ། ད་ཆོག་ཆུ་འགྲོ་བའི་སྒོ་ལ་རེད་ཟིན་ནི། དེ་དྲི་དེ་ཚིག་གི་ཁ་པ་ཨ་འགྲོ་གི་མེད་གི་ཤོར། ཨ་འདྲ་ཤང་ཙི་ཙེ་གི་ནང་ལ་བྲག་འོག་ལ་རེད།